བཀྲ་ཤིས་འདི། ཊི་ཕིན་ཊོབ་འདི་ད་གང་སྐད་གྲགས་ཡོད་ད་དེ་ལ། We love you. जी, इंग्लिश लो। मैडम, कहाँ जाना है मैडम? कौन है? दिल्ली जाना है, दिल्ली। Continuous ཁོ་རང་སྐར་མ་20་གོམ་པ་ཡར་འགྲོ་ཡིན་པ་རྒྱ། ཞུ་གི་བྷི་རེག་ཕ་སི་ཟ་མེད་ད་ང་། ད་ལྟ་དེ་ལ་བུ་མོ་གཉིས་སླེབས་ཟེར་ང་ཚོ་བི་ཌིའོ་བཟོས་དུས་ར། སླེབས་སླེབས་ཁོ་ཚོ་སླེབས། ཚང་མ་ལ་good morning. ད་རིང་day3དེ་རེད། དང་པོ་ང་ཚོ་གཅིག་འཁྱམ་ཡིན་གཅིག་འཁྱམ་ཡིན་གཅིག་འཁྱམ་ཡིན་ད་བཀྲ་ཤིས། ཡོད་དཀའ་ལས་ཁག་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ད་རིང་ང་མིག་ཚང་མ་སྐྲངས་བསྡད་ཤག་གདོང་པ་ཚང་མ་ཚིག་སོང་ཡ་དང་པོ་འགྲོ་བར་ཕྱིན་ནས། ད་རིང་ང་ཚོ་ཉི་མ་གསུམ་པ་ད་རིང་ལ་སི་ཊི་རེད། ང་ཚོ་ལྡི་ལི་ལ་ཕར་ང་ཚོ་འགྲོ་ཡ་རེད། ཨ་ནི་ད་ང་ཚོ་ལ་སི་ཊི་ཊའིམ་དྲན་པ་དེ་ང་ཚོ་ཉི་མ་དང་པོ་སླེབས་པ་དང་ཊི་ཕིན་ཊོབ་ལ་འགྲོ་ཡ་ཡིན་ན་ས། ཊི་ཕིན་ཊོབ་ལ་འགྲོ་ཡ་རག་མ་ས་ནི་འོན་ཏེ་གི། དེ་རིང་ང་ཚོ་འགྲོ་དགོས་བསམ་སོང་། ཨ་ནི་ང་དངོས་གནས་བཤད་ན་ཨའུཊ་ཕིཊ་འདི་གྱོན་ཡིན་ད་ར། དེ་བྷ་རའུན་དང་འདི་གྱོན་དགོས་བསམ་སོང་ཡ་ད། བཀྲ་ཤིས་ལ་ན་ད་ཏིས་ཕ་གི་ལ་ཊེ་ཀིང་འགྲོ་ཡོད་ར་ཡ་ནི་འོན་ཏེ་གི་ཤོཊ་པེན་དང་འོན་ཅི་གྱོན་ཡིན་པ། བཀྲ་ཤིས་ནི་ཚང་མ་རེ་ཌི་རེད་ཤག་པ་ལགས་ང་ལ་དེ་རེད་ཤག་ད་ལྟ་ཆུ་ཚོད་མོར་ནིང་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ད་རེད་ཤག་6་དང་ཕྱེད་ཀ་ད་ང་ཚོ་ཐོན་ཡིན། ཉི་མ་འགྲོ་བར་ཤར་ཚར་ཤག་དེ། ང་ཚོ་འགྲོ་ཡ་ཡིན་ཊི་ཕིན་ཊོབ་ལ། ད་ལྟ་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་དངོས་གནས་བྱས་ན་ཏིས་ད་ལེ་ཊི་ཆགས་ཚར་སོང་ད་ར། དེ་ཡིན་ནའི་ག་ཡ་མ་རེད། འགྲོ་ཡ་ཡིན། ཡུལ་ཤི་ན་ཡོད་ད་ལམ་ཁ་ཚང་མ་ཐུར་འགྲོ་རེད་ད། འོན་ཏེ་ངས་ཁོ་མ་སི་ཊི་བཏང་ལ་ཡིན་པ། ང་ཉི་མ་རྟག་པ་ང་ཚོ་ཧོ་ཊེལ་དེ་བེ་ཌི་ཊོབ་ག་ལ་ར་འོ་དེ། ཁོ་མ་སི་ཊི་སྒུག་བར་ང་དེ་ནས་ཡང་མ་ཡིན་འགྲོ་ཡོད། ང་ད་ཡུལ་ཤི་རྒྱུ་མ་ལ་ང་འདི་ཤི་རང་སོང་ངས་སྟོན་ད་རང་ཚོ་ལ། དེ། སོང་ལ་ང་། འོ་དེ་ང་མ་སི་ཊི་སྒུག་ད་ལ་ཡོད། དེ་ནས་ཡང་ང་གོམ་པ་རྒྱག་ལི་ཡོད། ད་དེ་ནས་ཡར་འགྲོ་རེད་ང་ཚོ། ཡུལ་ཅིག་ལྟ་ད་རང་ཚོ་ལྟ་ད། ཞུ་བའི་ལང་བ་དེ་འདྲ་མཐོང་ལ་སེམས་པ་འདི་སྐྱིད་འདུག་ཊི་ཕིན་ཊོབ་ང་ཚོ་རུམ་ནས་ཡར་སྐར་མ་10་ལམ་ཁ་རེད་ཤག་དེ་ནས་ཡར་འགྲོ་ཡར་ཐང་ཚོ། དེ་ལ་ཡ་པར་ཀིང་དེ་ལ་སླེབས་ར། ཨ་ནི། དེ་ནས་ཡང་དེ་བེ་སི་ཀེམ་བྱས། དེ་བེ་སི་བྱས་ར། ཨ་ནི་ང་ཚོ་དེ་ནས་ཡར་འགྲོ་ཡ་རེད་ཤག་དེ་ལ་ཁྲིད། རྒྱ་དང་ཁྲིད་ཊི་ཕིན་ཊོབ། མང་ཆེ་ཡ་ན་ནི་ཏཱལ་ལ་མང་ཆེ་འགྲོ་ཅིག་སའིན་བོཌ་དང་དེ་གའི་མང་ཆེ་རྒྱ་ཧིན་དི་ན་བྲིས་འདུག་ད་རང་གལ་སྲིད་ཧིན་དི་ཀློག་མ་ཤེས་ན། ཏིས་ཁག་པོ་འདུག་མི་ལ་སྐད་ཆ་བཤད་བདེ་བོ་ཁྱི་འདུག་ཡ། ད་ང་ཚོ་ཧིན་དི་ཏིས་ཅིག་ཀློག་ཤེས་ཤེས་གོ་ར། སྔོན་མ་སློབ་གྲྭ་ཡི་བཀའ་དྲིན་བྱས་ནས་ར། ཧིན་དི་དེ། སྔོན་མ་ང་ཚོ་ཧིན་དི་མེ་ཌམ་ཅིག་ཡོད་རེད། ཏིས་རྒྱག་པ་འགྲོ་ཅིག་ཡོད་རེད། དེ་ད་བཀའ་དྲིན་རེད། མཉམ་དུ་དངོས་གནས་ཧོ་རང་ཊི་སི་ཧོ་རང་གི་བཀའ་དྲིན་ར། ང་ཚོ་ཧིན་དི་ཀློག་ཤེས་རེད། མོ་ད་ཡང་ཧིན་དི་ཨེག་སི་པར་ཊི་རེད། མོ་ད་ཤེས་མཁན་ཡིན། ད་ང་ཚོ་འདི་ནས་ཡང་ཊི་ཕིན་ཊོབ་ལ་ཡར་འགྲོ། དེ་བཞིན་ང་ཚོ་ཁ་རི་པིན་ན་འགྲིག་སར་མི་མི་འདུག་ཨོ་ཁེ། ཁ་རི་པིན་འདྲ་རེད། ད་ང་ཚོ་འདི་ནས་སྐར་མ་ག་ཚོད་འདུག་ངས་ང་ཚོ་ལ་ཡི་ལ་ཡི་བྱེད་གོ། ང་ད་འོ་ཡ་མེག་ཨབ་བྱས་ཚང་མ་བྱས་ཡིན་ད་ར་ཞུ་གི། ཨ་ནི་ཨའུ་ཊི་ཕིཊ་དེ་ཚང་མ་དམ་པོར་བྱས་ཡིན་ད་ར། ཨ་ནི་བཀྲ་ཤིས་ལ་ན། ཊེ་ཀིང་ལ་འདྲེ་ཇིན་གྱོན་ནི་གོ་འགྲོ་ཡ་མེད་ལ་ཟེར། ཨ་ནི་ང་ཡང་ཉོས་ད། ཏིས་ཀམ་ཕོར་ཊེ་བལ་ཕྱིན་འགྲོ་བསམ་ཟེར། འདི་གྱོན་ལེ་ཡིན། ང་ལ་པར་སྙིང་རྗེ་མོ་སྙིང་རྗེ་མོ་རྒྱག་ཡ་ར་ཡ་འོ་དེ་ཡིན། གྱོན་བསམ་ཟེར་ད་ཞག་ཞིག་ད་ཧ་མེར། It's okay. ཀམ་ཕོར་ཊེ་བལ་འགྲོ་ན་ཡག་ཤོས་ར། ང་རང་བི་སམ་ལ་ང་ཡོད་ཞིག་རང་ཚོ་ན་ཡང་ང་མྱང་ན་ཚ་ར། རེད། ཧའིཀ་སི་ཊར་ཊི་བྱིན་པ། བཀྲ་ཤིས་ཡིན་ཅེ་བཀྲ་ཤིས་ལ། དང་པོ་ཡོད་མྱངས་ཟེར་ར་སྦག་སྦག་དང་ལག་པ་ཡོད་ཚིག་ཟེར་ར། ང་ཡ། ང་པེ་ར་གླའི་ཌིང་དང་བརྙན་པ་ཧ་ར་ཟེར་དེ། མཐོང་གི་དེ། མ་ཡོད་ཤིན་ཚོ་ཆ། ཚུ་ཤི་ཚུ་ཤི་ད་པ་ལ་ཉང་ཁ་རེ་པ་ལ་ཉང་ལ། ཁ་རེ་པ་ལ། ཁ་རེ་ནང་པ་ལ་ཉར་གུ་ལ། གའིས་ད་རང་ཚོ་ཚང་མ་ལང་ཀ་ཐ་རེ་རེ་ཐ་ཐ་གང་ཟ་ཡ་འདི། Oh my god ད་ང་ཉང་ང་རེ་ཤི། ང་ཞེས་ད་ཡ་ཚག་ཚག་རུ་ལ་ད། ཟུར་ཡིན་གང་ད་ཇང་གལ་ར་ཡ། སེམས་ཅན་རུ་ལས་སེམས་ད་བྱིའུ་རེ་བྱིའུ། ཧེ། བྱིའུ་འཕུར། འདི་ནས་ཡ་བྱིའུ་སྐད་ཡོད་གོ་འདུག་ཡ། ཞེད་དགོས་ཡ་མི་འདུག་རང་ཚོ། ད་ནང་ཚོ་ཞིག་ཞིག་འགྲོ་ཡ་དུ་འགྲོ་དུས་རང་ང་། ནས་གང་ལི་ར་སེབ་འཛོམས་དང་ངེད་རང་ཚོ་ལའོ། དེ་དང་གུ་ཧྥ་དངོས་གནས་དེ་དང་གུ་ཧྥ་དངོས་གནས། ཁ་ཚིག་ང་ཚོ་གུ་ཧྥ་ཞིག་འགྲོ་ས་མཐོང་ཡོད་གི་རང་ཚོ། འོ་དེ་མར་ད་འདི་དངོས་གནས་དེར་ད། བྱིའུ་སྐད་རྫུན་མ་དེ་མར་ད་བྱིའུ་སྐད་དངོས་གནས་རེད་ད་འདི་ལ། ནང་ང་མ་ཐང་ཆད་དེ་ཤི་དེ། ཚ་བ་ཚིག་གིན་རུ་ཤིས་ད། བཀྲ་ཤིས་དང་པོ་ངས་མ་དེ་སྟོན་དང་པེ་ར་ག་ལའི་ཌིང་གི་ང་དེ་མ་དེ་ཨིན་ཊ་རེ་སི། ངས་རོབ་དེ་ཨེ་རེ་བཞིན་བཞག་འདུག་ཡ། ཕོན་ཡ་ཀེམ་ར་གོ་པྲོ་དེ་ཡག་པོ་འཇུས་མི་འདུག་ར། ཨེ་འདྲ་ཊའིཊ་ཆེ་ར་ང་ཡ་ཤ་ཡོད་སེན་སི་ཊིབ་ཡོད་ར། དེ་ཤི་ཀ་ལེ་ཁོ་འདུག་ང་མ་འགྲོ་ག་ད་འདི་ཡར་འགྲོ་ཐུབ་དེ། ནང་པ་ལ་ད་དབྱིངས་ཤེས་རེད་ད། པར་རྒྱག་འོ་ལ་ཡིན་པ་ནམ་ཚོ་མིག་ཤེལ་བརྗེ་བོ་རྒྱག་སི་ཡུལ་དུ་ཤི་ཀྱོ། དེ་ད་ང་ཚོ་ཇང་གལ་གྱི་མ་འདི་ས་མ་ནས་སླེབས་ད། རེ་ཌི་ཡིན་པས། ཡུག་ཤི་ལེན་པོ་དེ་གི་ལ། སོང་། ཕའི་ནལ་ལི་སླེབས་སོང་ལེ་ལ། མི་མཐོང་ཡ་རུ་ཤི་འདུག་ཕ་གི་ལ། རླུང་གྲང་མོ་གྲང་མོ་རྒྱག་འདུག་ཧི་རོ་དེ་ཧི་རོ། ཊི་ཕིན་ཌོབ་སྟེང་རང་ཚོ་ལ་གཉིས་ཀྱི་སྒང་ནས་མར་བིའུ་ཨེན་ཌིང་ཅུང་མཐོང་གི་རེད་ཡ། དེ་ལ་དེ་མོག་མོག་ཅོ་མེན་མེ་གི་ཚང་མ་དེ་རག་གི་འདུག་ཨ་ནི་དེ་ལ་ཟ་ས་བཏུང་ས་འདུག་ཁྱིམ་ཉོ་འདུག་དེ། ཊི་ཕིན་ཌོབ་ལ་ནི་ངས་སྟོན་འོང་ད་དེ་ལ་ཕྱིན་ཅི་བཞེར་ད། འོ་དེ་ནི་བིའུ་ཡག་པོ་དཔེ་ཡོད་རེད་ཡ་པར་རྒྱག་ལ། འོ་དེ་རང་ཀླད་ཀོར་མི་མང་ཆེ་ཨ་ནི་ཊེ་ཀིང་འགྲོ་ཆ་འགྲོ་དང་མཉམ་དུ་ལ། འོ་དེ་ཀླད་ཀོར་རེད། ལ་ཛ་དེ་ཤ་ཊི་ཕིན་ཌོབ་སྒང་ལ། སན་རའིས་ཞོ་ཡོད་ཤོད་ནི་ཡ། ད་ལྟ་ད་སན་རའིས་ཆ་ཚ་ད། ད་ཤི་ག་འདྲ་འདུག་བིའུ། ནང་རེད་སེ། ནུ་ནི་ཏཱལ་གང་ཚ་མཐོང་གི་འདུག་ཡ། ནུ་ནི་ཏཱལ་འདི་དམིགས་བསལ་ཁོ་རང་ཡོད་ཡ། རི་ཁོ་རང་གི་སྐོར་ར་རྒྱག་འདུག་ཡ། འདི་དང་གཅིག་པ་རེད་ཤག་ར་ཇི་སི་ཐན་པའི་རི་སྐོར་ར་རྒྱག་རི་ཆེ་སྐོར་ར་རྒྱག་ཡ་ཁོ་ཚོ། ཨོ་རེད་རེད། འོ་དེ་འདུག་ད། ཐོ་ད་ཐག་པུ་ར་སྐོར་ར་རྒྱག་ཤག་འདི། ཐོ་བ་ལ་འདུག་ཨ། ཀྱང་ཞིག་ན་ཡ་འདི་ནས་ཡ་གང་མཐོང་གི་འདུག་ཡ་ཇོ་ཙ་ལ་ར། མ་ཡུམ་མེ་ཚོ་འདུག་ཨ། འདི་ཚ་ཚ་ཚང་མ་རི་ཆེ། བ་ལ་མཚོ་ཆེ། ཨ་འདྲ་ཤི་ལ། ད་ང་ཚོ་ཡ་སྐར་མ་ཆུ་ཆ་འོ་ཤི། ལས་ལ། ཨོ་ཆུ་ཆ་ལ་ནི་ད་སྐར་མ་35་རྩིས་རྒྱག་ཤོག་ཧ་ན་ན། ང་ཚོ་སྐར་མ་5་ཅིག་སི་ཊར་ཆ་ལས་ཆ་ལས་ཆ་ར་ས། ཀི་ལོ་མི་ཊར་འདི་1.3་འགྲོ་ཤི་འདུག་ངས་ཀྱང་ཧར་རེཊ་འདི་122་རེད་ཤག་དེ་ལ་ང་ཚོ་ཏིས་ལྷོད་ལྷོད་བྱིན་ལེན་པ། ད་ཤི་དེ། ཊི་ཕིན་ཌོབ་འདི་ད་གང་སྐད་ར་ཡོད་ད་དེ་ལ། ད་དེ་སྔོན་མ་དེ་ཀ་མི་ཤི་ནར་འགྲོ་ད་ཀ་མི་ཤི་ནར་གཅིག་གི་སྙིང་རྗེ་སྐྱེ་དམན་གྲོངས་འདུག་ཡ། འདི་ཡ་ནི་བད་ལ་ཝིང་མེ་མོ་རི་ཆེད་དུ་ནི། ཁོ་ཚོ་དེ་ལ་ནི་ས་ཆ་དེ་ལ་ཊི་ཕིན་ཌོབ་ལ་ནི་ལྟ་འདུག་དེ་ལ་སྔོན་མ། ད་ཁྱོ་ག་སྐྱེ་དམན་ནི་ནང་མི་དེ་འདི་ད་ཁོ་ཚོ་དེ་ལ་ཁ་ལག་ཁྱེར་ནས་སླེབས། རེད། ཊི་ཕིན་ཟ་ག་ལེ་འོ་ལ་ས། བིའུ་ཡག་པོ་འདུག་ཨ་ནི་འདི་ཁ་ལག་ཟ་ནས་འདི་རེ་བཞིན་འདི་ཟ་ནི་ཊི་ཕིན་ཌོབ་ལ་ནི་ལྟ་འདུག་ཊི་ཕིན་ཌོབ་མཉམ་དུ་འདི་ལ་ཌོ་རོ་ཐི་སིཊ་བི་ལ་ཡི་འདུག་ར། མིང་ཊི་ཕིན་ཌོབ་མིན་ན་ཌོ་རོ་ཐི་སིཊ་བི་ལ་ཡི་འདུག་ར་དེ་ལ། ཟེར་དེ་འདི་ར་ཡ་དང་པོ་མི་སུ་གཅིག་མི་འདུག་ད། ང་ཚོ་རིལ་ཟེར་དེ་ཡིན་པ། རི་གཅིག་རི་གཅིག་རི་གཅིག་ཡུལ་ཕྱི་དེ་འདི་ར་ཡ། མི་རོ་ཡག་པོ་ཅིག་ཆགས་འདུག་ར་ལ་སོ་མི་མང་ཁྲལ་ལས་གང་ལ་ཡ། དེ་ལ་ཇ་བཏུང་བསྡད་ས་དེ་བིའུ་ཨེན་ཇོའི་བྱེད་ན་སྐྱིད་པོ་འདུག་ད་དེ་ལ། ང་ཇ་བཏུང་ངེ་འགྲོ་ཇ། चाय है भैया? चाय है, कॉफी है। चाय दे दो भैया, दो कितना? दो चाय दे दो। दो चाय। सुबह क्यों खा चिक है? དེ་ནས་འདིར་ཨ་མ་དེ་ལ་འདི་དེ་ར། དེ་བིའུ་ཨེན་ཇོའི་བྱེད་བསྡད་དེ། ང་ཚོ་མ་རང་ཅག་ལོག་འགྲོ་ཡ་ཡིན། མི་མང་པོ་དཔེ་སླེབས་འདུག आप कल तो मोनेस्ट्री भी गए थे ना? हाँ। हाँ, तो हम आ रहे थे उस समय। अच्छा, आपने देखा? अच्छा, अच्छा। हाँ, हो रहा, वो सुबह सुबह उनका पूजा हो रहा था अभी। अच्छा, ये जो गए थे? झंडे नहीं दिखाई दिए हमें, झंडे लगे हुए ना, झंडे। अच्छा। वहाँ पे ना। दिखाई दिए हमें। कहाँ के रहने वाले हो? ऊपर लगे थे क्या मोनेस्ट्री के ऊपर? अच्छा, दिल्ली से आए हो? नहीं, वो आगे, ये नीचे है ना, इससे वो थोड़ा सा आगे है वो। बढ़िया है ना वो। ཇེ་ཁོང་ཚོ་ཁ་སང་པོ་རུ་ཞིག་འདུག་ར། ཁོང་ཚོ་ང་ཚོ་མཐོང་ལ་ས། ཁ་སང་ང་ཚོ་དགོན་པ་ཡར་འགྲོ་དུས་ཁོང་ཚོ་མར་འགྲོ་དེ་ཚོ་རེད། ཨ་ལས་ང་ནོ་ཊིས་བྱེད་མེད། ད་ལྟ་ལབ་ས་ནི། ཨོ་ཁོང་ཚོ་མཐོང་ལ་ས། ཨ་ཡོ་ཨ་ནི་རང་ཚོ་ལ་ནེག་སི་ཀོན་ཊེན་ཊི་ནང་ལ་བཀྲ་ཤིས་ཀྱིས་ཚང་མ་ནེ་ནི་ཏཱལ་ག་ཅིག་ཚང་མ་འགྲེལ་བཤད་རྒྱག་ཡ་རེད་ཡ། འོ་དེ་ངས་རང་ཚོ་ལ་སྟོན་དགོ། འགྲོ་སོང་ག་ཚོད་ཡོད་མེད། ཅར་ཇེས། རུམ་ཅར་ཇེས། ཨ་ནི་པེ་ར་གླའི་ཌིང་ཅར་ཇེས། འགྲོ་སོང་ག་ཚོད་འགྲོ་སོང་། ང་ཚོ་ཨེགས་པི་རི་ཡན་སི་ག་འདྲ་བྱུང་སོང་ནེ་ནི་ཏཱལ་ལ་ཡ། ཚང་མ་ཡ་བཀྲ་ཤིས་འགྲེལ་བཤད་རྒྱག་རེད། འོ་དེ་ངས་བི་ཌི་ཡོ་དེ་ཏིས་རིང་པོ་ཆགས་རེད་ཤག་ཨ་ནི་ངས་ལོགས་སུ་བལྟའོ་ར། ད་ལྟ་དེ་ལ་བུ་མོ་གཉིས་སླེབས་ཟེར་ང་ཚོ་བི་ཌི་ཡོ་བཟོས་དུས་ར། སླེབས་སླེབས་ཁོང་ཚོ་སླེབས། འོ་དེ་ལབ་ཟེར་ཁྱོད་དེ་དེ་ཨ་ཕ་ཡུ་ཊུབ་ཅེ་ནལ་ལ་ལབ་ཟེར་འོང་ལེ་ར། ཅེ་ནལ་མིང་ག་རེ་ལབ་ཟེར་ཕོན་ནས་ང་འགྲོ་སོང་། ལབ་समझ नहीं आएगा ལབ། भाषा अलग है ལབ། ཡིན་ནའི་ཡང་ཁོང་ཚོ་སབ་སི་ཀ་རའིབ་བྱས་ལ་སིན་ཅན་ང་ཧ་ཅུག་ར། आपको समझ में नहीं आएगा ना, वो लैंग्वेज अलग है ना। अच्छा, कोई बात नहीं, हम देख लेंगे ला सिन जे। कोई कोई वीडियो में हमने सब चैनल भी डाला। इनका नाम देचेन है ना, इनके नाम से है। एक सब्सक्राइबर मिल गया लाइजा। नेट नहीं है ना, नेट। आपका कौन सा सिम है? जियो है। जियो तो अच्छा आएगा ना यहाँ पे। Subscriber ཅིག་རེད་ཅང་། ཁ་སང་ང་ཚོ་བྲག་ཕུག་འགྲོ་མ། འོ་འདི་ནང་ལས་ང་ཡུ་ཊུབ་བཟོས་དེ་ར་ཡ། བུ་མོ་དེ་ལ། ཁྱེད་རང་ཡུ་ཊུབ་བཟོས་ཀྱི་ཡོད་ལ་ཟེར་ཧོང་ལེ་ར། ང་ཡུ་ཊུབ་བཟོས་ཀྱི་ཡོད་ལ་ཟེར། ཨ་ལེ་ལེ་ར། མོ་ང་སློང་རྩིས་རེད་ཤི་ད་མིང་ཡང་ང་ཚོ་ཨེ་འདྲ་བྲེལ་ལ་གི་འགྲོ་དེ་ར་ཡ། ང་འོ་དེ་ང་རང་ར་ལས་ཚེར་ཟེར་ཡ། དེ་ལ་ཡུ་ཊུབ་པར་མང་པོ་སླེབས་འདུག་ད་ལས་ཅི། ཨ་ན་འདི་ནེ་ནི་ཏཱལ་ལ། ང་ཚོ་ད་ཡུ་ཊུབ་ཁ་ལོ་བོད་པ་ས་ཆ་ག་བ་སར་ལྟ་གི་ཡོད་ཟེར་ར། ནེ་ནི་ཏཱལ་ར་ཁ་སང་བཀྲ་ཤིས་མར་ཀེཊ་ལ་འགྲོ་རེད་ཡ། ང་རུམ་ལ་བསྡད་དུས་ར། མོག་མོག་ཉོ་བ་འགྲོ་དུས་ཡ། བུ་མོ་གཅིག་ཀོ་མེན་ཊི་བྲིས། དེ་རིང་ཊི་བེ་ཊན་ཊི་བེཊ་མར་ཀེཊ་ལ་མཐོང་སོང་ལབ་བྲིས་ཤག་ད་ངས་ན་ད་དེ་ན་ཧ་འུ་ཡུ་སི་ཀོ་མེན་ཊི་བྲིས་མེད། ཊི་བེ་ཊན་མར་ཀེཊ་ལ་བཀྲ་ཤིས་མཐོང་སོང་ལབ་བྲིས་ཤག་བད་ཁོ་ར་ཕོན་ལ་བད་བི་ཛི་རེད་ཤག་ལ། འོ་དེ་ཡ་ངས་བཀའ་བཀྱོན་བཏང་དེ་ཡ་ཕོན་ནང་། ཅང་ཡང་ཡོང་བར་མཐོང་གི་འདུག་པས། ཅང་ཏོ་ཡོང་བར་མཐོང་གི་འདུག་པས། རྐུ་མ་དེ་སུ་རེད་རྐུ་མ་དེ། Baby, I love you. हर दुआ में शामिल तेरा प्यार है। ཞེས་རྫུན་རྫུན་མ་བཏང་འདུག་གས། जोशी जी, दो जने। ད་ང་ཚོ་ནང་མ་འགྲོ་སྔོན་ལ་དུས་ཚོད་ཏིས་འདུག་ར། ད་བོ་ཌིང་བྱས། སེལ་ཕ་བོ་ཌིང་བྱས། སེལ་ཕ་བོ་ཌིང་དེ་བྱས་ལ་སྒོར་མོ་160་རེད་ཤག་ར། ཆུ་ཚོད་1་སྐོར་ར་རྒྱབ་འགྲོ་དུས་ཡ། ང་དོ། ནི། ཁྱོད་དོ། རྗེས་མ་དེ་ལ་དེ་དེ་ལ། སྤུ་གུ་ཆུང་ཆུང་ཞིག་ཡིན་ད། ང་ཁྲིད་འགྲོ་ཡིན་ད་རེད། ང་གཉིས་ཡ་ད་པེ་ཌལ་ག་ཅིག་དེ་དེ་ཕྱི་རེད་ར། གྲུ་གཟིངས་བཏང་དེ། ཨ་ནི་ཡ་ང་ཚོ་བད་ནེ་ནི་ཏཱལ་གྱི་མཚོ་དཀྱིལ་མར་ཧོར་ཡོད་ར་ཡ། ཀཱཤ་ད་ང་ཚོ་ལ་ཌོ་རོན་ཡོད་ན་བསམ་ཡ་ཅི། ཌོ་རོན་ཡོད་ན་ག་འདྲ་ཡག་པོ་ར། ཌོ་རོན་མ་རེད་ད་ཌོ་རོན། ཌོ་རོན་ཨོ་ཌོ་རོན་ཡོད་ན། ཌོ་རོན་ཌོ་རོན་ཡོད་ན་ཡ་ཨེ་འདྲ་ཞིག་ན་ཡ་ར་གནམ་གང་ནས་ཞིག་ཚང་མ་སྟོན་ཡ་ར་ནེ་ནི་ཏཱལ་ཨེ་འདྲ་ཡིན་ཅི་མི་འདུག་ང་རང་ཚོ་ལ་ག་འདྲ་སྟོན་འོར་ད་ཨེ་འདྲ་ཡིན་ཅི་མི་འདུག་ཡ། ཁ་ཤ་ཀེམ་ར་ནང་ག་འདྲ་མཐོང་གི་ཡོད་མེད་ཧ་མ་སོང་ངས་ད་ད། Oh my God, look at the view. བིའུ་ཞིག་ད་ད་ཨ་མ་ཨེ་འདྲ་ཡིན་ཅི་མི་འདུག་མཐོང་དེ་གང་ད་ད། Wow, wow. Madam, कहाँ जाना है मैडम? पहुँच गए हैं। दिल्ली जाना है, दिल्ली। ये तो बहुत दूर है। दिल्ली जा सकते हो, दिल्ली? 20 रुपया। 20 रुपया। 20 रुपया। Wow, wow, wow. ཝའོ་ཝའོ། ཁ་ཆེ་ཁ་ཆེ་ཁ་ཆེ། ཁ་ཆེ། མགྱོགས་བཏང་མོ། Oh my god. ང་རང་ཚོ་ལ་ག་འདྲའི་འགྲེལ་བཤད་རྒྱག་དགོས་རེད། ཨེ་འདི་ཀྱུ། ཉི་མ་འདི་ཚ་མདོག་རུ་ཞིག་འདུག་ཨ་ནི་རླུང་གྲང་མོ་གྲང་མོ་རྒྱག་འདུག So beautiful. Look at the view. If you guys are coming to Nainital, do this self boating. Without this boating, the tour is incomplete. Do you agree? Yeah, she's enjoying a lot. རང་ཚོ་སེལཕ་བོ་ཊིང་བྱས་མེད་ན་ད་ཕ་གིས་བྱས་ཏེ་ནའོ། མི་དེ་ཕྱིར་དེ། མི་དེ་བཏང་གི་ར་ཁན་སི་དེ་དེ། ཝའོ། དེ་ལ་རླུང་ཡོད་རྒྱུ་ལི་འདུག་ལྟོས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 ། མཐོང་སོང་ན་ཉ་ནག་པོ་ཞིག་འདུག་དེ། དེ་ལ། དེ་ལ་ཊེམ་པལ་ཞིག་ཡོད། ནེ་ན་དེ་བི་ཊེམ་པལ་ལ་སྐེ་ར་ཚ། དེ་ལི་བོ་དུ་ད་ཡ་བ་སི་ཡོད་གོང་ཆེན་པོ་དུ་ར་ད་ང་དེ་ཤིང་ལ་འགྲོ་ཡ་རེད། ང་ཚོ་ནང་ལ་འགྲོ་ཡ་ལ་ད་དེ་དུ་ག་ར་ཆུ་ཚོད་1་དུས་ཚོད་དུ་ར་ཡ། ཨོ་འདི་ང་ཚོ་བསམ་ས་བོ་ཊིང་དེ་ཨེན་ཇོའི་བྱེད་བ་ཧ་ན་ང་ཚོ་སེལཕ་རའིཌ་དེ་བྱེད་ཡོད་མ་ར་ཉེ་རེད། ཨོ་ཉི་མ་དེ་ཚ་བོ་དེ་རླུང་གི་གྲང་གྲང་ལི་དུ་སྐྱོ་ལ། ཨོ། ང་ཚོ་སྦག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 ་ཚེ་སྤྲད་པ་འདིར། ཁོ་ལ་མུ་རྒྱ་ཞིག་འགྲོ་གི་ཡ་ཡིན་ལ། ཨོ་ད་འདི་ལ་པན་ཇབ་དྷ་བ་རུ། ང་ཚོ་ཡ། ང་ཚོ་ཚིག་ར་ང་ཚོ་ཡོད་ཚ། ང་ཚོ་ཟ་བ་ལ་ནི།